བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་སྐུ་ཁམས་བཟང་། དེ་རིང་ནི་བོད་ཟླ་3་པ་ནག་པ་ཟླ་བའི་ཚེས་པ་26་དང་སྤྱི་ཟླ་5་པའི་ཚེས་པ་30་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། དེ་རིང་གི་ལས་རིམ་དེའི་ནང་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་གིས་རྒྱ་གར་ལྷོ་ཕྱོགས་ཁུལ་དུ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་སྤེལ་གནང་བའི་སྐོར་དང་། ཤེས་རབ་དགའ་ཚལ་སློབ་གླིང་གི་བུད་མེད་སློབ་ཕྲུག་ཁག་ཅིག་ལ་བུད་མེད་ཀྱི་འཕྲོད་བསྟེན་སྐོར་དང་འབྲེལ་བའི་ཐོག་ཟབ་སྦྱོང་ཞིག་གནང་བའི་སྐོར། ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་བའི་སྐོར། རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པ་མཆོག་བོད་ནང་གཟིགས་སྐོར་དུ་ཕེབས་ནས་བོད་ཀྱི་གནད་དོན་ཐོག་གླེང་གནང་བར། རྒྱ་གཞུང་གིས་དེ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བརྗོད་ཡོད་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། འོས་བསྡུའི་སྤྱི་ཁྱབ་འགན་འཛིན་ཤོ་ཟུར་བསོད་ནམས་ཆོས་འཕེལ་མཆོག་ཟླ་བ་འདིའི་ཕྱི་ཚེས་25་ཉིན་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་ཏུ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་དེ་ཡང་འོས་བསྡུའི་སྤྱི་ཁྱབ་པ་མཆོག་གིས་བདུན་ཕྲག་གཅིག་ལྷག་ཙམ་རིང་ཀོ་ལི་གྷལ་དོན་ལྡན་གླིང་བོད་མིའི་གཞིས་ཆགས་དང་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས། སྦེལ་ཀོབ་ལུགས་བདེ་གཉིས། དེ་བཞིན་སྦེལ་ཀོབ་སེ་ར་དགོན་པའི་དགེ་འདུན་པ་རྣམས་ལ་འོས་བསྡུའི་སྒྲིག་གཞི་བསྐྱར་བཅོས་དང་འབྲེལ་བའི་ཐོག་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་འོས་བསྡུའི་སྤྱི་ཁྱབ་འགན་འཛིན་མཆོག་ཕྱི་ཟླ་6་པའི་ཚེས་2་ཉིན་ཧུབ་ལི་ནས་རྒྱལ་ས་ལྡི་ལིར་ཕེབས་ཐོན་གནང་རྒྱུ་རེད་འདུག་ཤེས་རབ་དགའ་ཚལ་སློབ་གླིང་གི་བུད་མེད་སློབ་ཕྲུག་ཁག་ཅིག་ལ་བུད་མེད་ཀྱི་འཕྲོད་བསྟེན་སྐོར་དང་འབྲེལ་བའི་ཐོག་ཟབ་སྦྱོང་ཞིག་གོ་སྒྲིག་གནང་འདུག་དེ་ཡང་སྤྱི་ཟླ་5་པའི་ཚེས་23་དང་24་བཅས་ཉིན་གྲངས་གཉིས་རིང་ཚོགས་གནང་བའི་ཟབ་སྦྱོང་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་སློབ་གསོ་ཚན་པས་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་ཟབ་སྦྱོང་སྐབས་འགོས་ནད་ཀྲི་བི་ནད་གཞི་དང་མཆིན་པའི་གཉན་ཚད། གཉན་ནད་རེག་དུག་གིས་གཙོས་པའི་འགོས་ནད་མ་ཡིན་པའི་ནད་གཞི་སྔོན་འགོག་གི་སྐོར་དང་། བུད་མེད་ནུས་སྟོབས་གོང་འཕེལ་ཐོག་ལ་ཟབ་ཁྲིད་ཡང་གནང་ཡོད་པ་རེད། གཞན་ཡང་སློབ་གྲྭའི་དགེ་ལས་སློབ་ཕྲུག་ཁག་ཅིག་ལ་ཀྲི་བི་ནད་གཞི་སྔོན་འགོག་དང་སེམས་ཁམས་འཕྲོད་བསྟེན་ཐོག་ལའང་ཟབ་ཁྲིད་གནང་ཡོད་པ་རེད། ཅོན་ཏ་ར་ནན་ཅིན་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་གསར་རྙིང་དབར་རྩིས་སྤྲོད་རྩིས་ལེན་གནང་འདུག་དེ་ཡང་ཅོན་ཏ་ར་བོད་མིའི་གཞིས་ཆགས་ཀྱི་ས་གནས་འགོ་འཛིན་བསོད་ནམས་དབང་འདུས་ལགས་ཀྱིས་ས་གནས་འགོ་འཛིན་གསར་པ་པད་མ་གཡུ་སྒྲོན་ལགས་ལ་གཞུང་འབྲེལ་ཡིག་ཆ་ཁག་རྩིས་སྤྲོད་གནང་ནས་ས་གནས་འགོ་འཛིན་གསར་པ་པད་མ་གཡུ་སྒྲོན་ལགས་ཀྱིས་ལས་ཁུར་འགོ་འཛུགས་ཞུས་གནང་ཡོད་པ་རེད། ཉེ་ཆར་རྒྱ་ནག་ནང་གི་ཨ་རིའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷྲན་སི་ཊེཌ་མཆོག་བོད་ནང་གཟིགས་སྐོར་དུ་ཕེབས་ཏེ། རྒྱ་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་གྲོས་མོལ་གནང་དགོས་པའི་སྐོར་དང་། བོད་ནང་ཆོས་ཕྱོགས་ཀྱི་དམ་དྲག་དེ་བཞིན་ཨ་རིའི་མི་སེར་སུ་ཡིན་རུང་བོད་ནང་འགྲོ་འོང་ཆོག་པའི་འདྲ་མཉམ་གྱི་ཐོབ་ཐང་སྤྲོད་དགོས་པའི་སྐོར་ཞུས་པར། རྒྱ་ནག་གཞུང་གི་མགྲིན་ཚབ་པས་དེ་ནི་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་དང་ཐེ་བྱུས་བྱས་པ་ཞིག་ཡིན་ལུགས་བརྗོད་ཡོད་འདུག་གནད་དོན་དེའི་སྐོར་ཞིབ་ཕྲ་དྲིལ་བསྒྲགས་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་ལགས་ཀྱིས་གསུངས་དོན། རེད། ཉེ་ཆར་འདི་སྤྱི་ཟླ་5་པའི་གི་ཚེས་19་ནས་25་བར་ལ་ཨ་རིའི་གཞུང་ཚབ་སྐུ་ཞབས་ཊེ་རི་བྷྲན་སི་ཊེཌ་ལགས་ཁོ་རང་བོད་ལ་འདུག་སེ་གཟིགས་སྐོར་ཕེབས་བསྡད་ཡོད་རེད། འདི་གཟིགས་སྐོར་ཕེབས་རྗེས་ཁོ་རང་གིས་བསམ་ཚུལ་དེ་འདྲ་མང་པོ་ཞིག་བཏོན་ཡོད་རེད། དེའི་ནང་ལ་དོན་ཚན་གལ་ཆེ་གསུམ་ཅིག་ད་ལྟ་ཞུས་པ་དེ་ལ་ག་རེ་རེད་ཟེར་ན། གཅིག་དེ་དང་པོ་དེ་ལ་ག་རེ་ཞུས་ཡོད་ཟེར་ན། བོད་རྒྱ་ཞི་མོལ་གྱི་ཡོང་ཡའི་ཆེད་དུ་ལ་རྒྱ་ནག་ཐོག་ནས་ཡིན་པ་རེད་ན་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚབ་དང་ཡིན་གཅིག་མིན་གཅིག་བཀའ་མོལ་ཞིག་གནང་དགོས་ཀྱི་རེད་ཅེས་དེ་ཞུས་ཡོད་རེད། གཉིས་པ་དེ་ལ་བོད་ལ་བོད་མི་གི་ནི་ཆོས་དད་རང་མོས་དེ་ལ་རྒྱ་ནག་གཞུང་ནས་བརྩི་སྲུང་བྱེད་དགོས་རེད་ཅེས་དེ་ཞུས་ཡོད་རེད། གསུམ་པ་དེ་ལ་ག་རེ་ཞུས་ཡོད་རེད་ཟེར་ན། བོད་ནང་ལོགས་ལ་ཡར་མར་ཕྱིའི་རྒྱལ་ཁབ་ནས་རེད། བོད་ནང་ལོགས་རེད་ཅེས་ཀྱི་འགྲོ་འོང་གི་དམ་དྲག་དེ་ཡར་མེད་པ་བཟོ་དགོས་རེད་ཟེར་བྱས་དེ་འདྲས་ཅིག་ཁོ་རང་གསུངས་ཡོད་རེད། དེ་གསུངས་པ་དེ་ལ་ཨ་ནི་རྒྱ་ནག་ཐོག་ནས་ཨ་ནི་ཡང་ད་རྒྱ་ནག་ཕྱི་སྲིད་ཀྱི་མགྲིན་ཚབ་པ་ལུའུ་ཀང་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན། དེ་ཕྱིའི་རྒྱལ་ཁབ་ཅིག་གི་གནོན་ཤུགས་དང་ཕྱིའི་རྒྱལ་ཁབ་ཚོ་ནས་བོད་ཀྱི་སྲིད་བྱུས་ལ་ཁོ་རང་ཚོའི་ནང་ལོགས་ཀྱི་སྲིད་བྱུས་ནང་ཐེ་བྱུས་བྱས་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ཅེས་བྱས་དང་ལེན་ཞུས་ཡོད་མ་རེད། ད་དེ་གནས་སྟངས་དེ་ག་རེ་ཆགས་བསྡད་ཡོད་ཟེར་ན། དེ་དོན་ཚན་དེ་ཚོ་ལ་དཔྱད་ཞིབ་ཡག་པོ་བྱས་པ་རེད་ན། གཅིག་ནས་དང་པོ་དེ་ལ་བོད་རྒྱ་དཀའ་རྙོག་ཡོད་པ་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་རེད། བོད་རྒྱ་དཀའ་རྙོག་དེ་དངོས་ཡོད་གནས་ཚུལ་ཡོད་པ་ཆགས་བསྡད་དུས་ཙམ་པ་དེ་སེལ་ཡས་ཀྱི་ཐབས་ཤེས་དེ་ལ་བོད་རྒྱ་གཉིས་ཀྱིས་བཀའ་མོལ་ཞུ་དགོས་ཀྱི་ཡོད་རེད། བཀའ་མོལ་མ་ཞུས་པ་རེད་ན་ཕན་ཚུན་གཉིས་ཆ་གི་བོད་དང་མཐུན་ཆ་ག་རེ་འདུག་ཨ་ནི་མ་མཐུན་པ་ཆ་ག་རེ་འདུག་དེ་གོ་བསྡུར་མ་ཞུས་པ་རེད་ན་ཨ་ནི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་རྒྱ་ནག་ཐོག་ནས་ཡིན་པ་རེད་ན་ད་ལྟ་བར་དུ་2010་ནས་བྱས་བྱས་རྒྱུན་ནས་རང་ང་ཚོ་ལ་དེ་ཁ་གཏད་བྱས་ཡོད་མ་རེད། རྒྱུན་ནས་རང་བཀའ་མོལ་གནང་ཡོད་མ་རེད། སྒྲིག་འཛུགས་ཐོག་ནས་ཡིན་པ་རེད་ན་ག་དུས་ཡིན་པ་རེད་ན་ང་ཚོ་གྲ་སྒྲིག་ཨང་གསར་ཡིན་བྱས་ཞུས་བསྡད་ཡོད་རེད། དེ་ཡིན་ཙམ་པ་ཁོ་བཀའ་མོལ་དེ་གནང་ཐུབ་མེད་དུས་ཙམ་པ་ཅིག་འགྲིག་མཐུན་ཡོང་ཡས་དང་མཉམ་པོ་མཉམ་པོ་ལ་འབད་དེ་དོན་གནད་དེ་སེལ་ཐུབ་ཀྱི་ཡོད་མ་རེད། དེ་རྒྱ་མི་ཨ་རི་གཞུང་ཚབ་ཀྱིས་འདི་ཞུས་པ་དེ་རྒྱུ་མཚན་དེ་ལྡན་པ་ཅིག་རེད་ཆགས་ཀྱི་འདུག་བསམ་གྱི་འདུག་གཉིས་པ་དེ་ད་རྒྱ་ནག་ཐོག་ནས་ཡིན་པ་རེད་ན་སྤྱིར་བཏང་ཁོ་རང་ཚོའི་བསྒྲགས་གཏམ་ནང་ལོགས་ལ་བོད་ལ་ཆོས་དད་རང་མོས་དེ་ཡོད་ཟེར་བྱས་ཅིག་ཤུགས་ཆེན་པོ་ཞིག་ལབ་བསྡད་ཀྱི་ཡོད་རེད། ཡིན་ནའི་དངོས་ཡོད་གནས་ཚུལ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། ད་ལོ་འགའ་ཤས་ཤིག་སྔོན་ལ་2016་ནང་ལོགས་ཡིན་པ་རེད་ན་ལ་རུང་སྒར་དང་ཡ་ཆེན་སྒར་ནང་ལ་དགོན་པ་གཏོར་བཤིག་མང་པོ་ཞེ་པོ་ཅིག་བཏང་ཡོད་རེད། གྲྭ་བཙུན་དེ་འདྲ་མང་པོ་ཞིག་ཕྱིར་ལོག་འདུག་བྱས་བསྡད་ཡོད་རེད། ལྷག་པར་དུ་དགོན་པའི་ཁག་ནང་ལོགས་ལ་བོད་པའི་སྤུ་གུ་ཚོ་ཡིན་པ་རེད་ན། གུང་སེང་དེ་འདྲའི་སྐབས་ལ་སློབ་སྦྱོང་བྱེད་མ་ཆོག་ཡ་དེ་འདྲའི་དམ་དྲག་ཤུགས་ཆེན་པོ་ཞིག་བྱས་བསྡད་ཡོད་རེད། ལྷག་པར་དུ་དེ་ནི་མཆོད་གཤོམ་ནང་ལོགས་ལ་ཨ་ནི་མའོ་ཙེ་ཏུང་དང་ཞི་ཅིན་ཕིང་ཁོ་ཚོ་སྐུ་པར་བཞག་བྱས་དེ་ལ་མཆོད་པ་བྱས་དེ་འདྲས་ཀྱི་ལུགས་སྲོལ་དེ་འདྲས་གསར་གཏོད་བྱས་བསྡད་ཡོད་རེད། དེ་ཡིན་ཙང་པ་ཆོས་དད་རང་དབང་མེད་པ་དེ་གསལ་པོ་ཞེ་དྲག་རེད། དེའི་ཐོག་ལ་ཨ་ནི་ལྷག་པར་དུ་དེ་ད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་ཐོག་ལ་ཡིན་པར་བྱས་ན་རྒྱ་མིས་ཐེ་བྱུས་ཞེ་པོ་བྱས་བསྡད་ཀྱི་ཡོད་རེད། དེ་ཡིན་པར་བྱས་ན་དེ་རྒྱུན་དུ་འགྲིག་གི་ཡོད་མ་རེད། རྒྱལ་སྤྱིའི་གི་ཁྲིམས་ལུགས་དང་ཆོས་ཀྱི་ཨ་ནི་འགྲོ་བ་མིའི་ཐོབ་ཐང་ཐོག་ནས་ཡིན་པར་མཐུན་གྱི་ཡོད་མ་རེད། དེ་ཨ་རིའི་གཞུང་ཚབ་ཀྱིས་དེ་བོད་མིའི་གི་ཆོས་དད་ཀྱི་རང་དབང་དེ་ལ་བརྩི་སྲུང་བྱེད་དགོས་ཀྱི་འདུག་ལབ་པའི་དེ་རྒྱུ་མཚན་ལྡན་པ་ཆགས་ཀྱི་འདུག་བསམ་གྱི་འདུག་ད་གསུམ་པ་དེ་དེ་གནས་སྟངས་དེ་རེད། བོད་ནང་ལོགས་ལ་ད་དམ་དྲག་ཤུགས་ཆེན་པོ་ཞེ་པོ་བྱས་བསྡད་ཡོད་འགྲོ་འོང་དེ་ལ། ཨ་ནི་ལྷག་པར་དུ་ཅིག་རྒྱ་མིས་གི་ག་རེ་ཟེར་གྱི་ཡོད་ཟེར་ན་བོད་དེ་ད་59ནས་བྱས་བྱས་བོད་རྒྱ་མིས་བཅིངས་འགྲོལ་བཏང་བྱས་ཡར་རྒྱས་ཞེ་པོ་ཞིག་བཏང་ཡོད། ཨ་ནི་ལྷག་པར་དུ་བོད་པ་ཚོ་ད་རྒྱ་མིའི་གི་སྲིད་གཞུང་གི་འོག་ལ་སྐྱིད་པོ་ཞེ་པོ་ཅིག་དང་དེ་འདྲ་ཞིག་བསྡད་ཡོད་ཞེས་ཟེར་གྱི་ཡོད་རེད། ད་འདི་དངོས་འབྲེལ་ཡིན་པ་རེད་ཅེ་ན་ཨ་ནི་རྒྱ་ནག་ཐོག་ནས་ག་རེ་བྱེད་དགོས་ཀྱི་རེད་ཟེར་ན་ཕྱི་ལོགས་ནས་ཀྱི་རྒྱལ་སྤྱིའི་གི་གཞུང་ཚབ་རེད། གསར་འགོད་པ་རེད། མི་མང་རེད། འདི་འདྲ་ཡོང་བཅུག་དགོས་ཀྱི་རེད། ཡོང་བྱས་བལྟས་བྱས་ཨ་ནི་ཁོ་ཚོའི་ལབ་རྒྱུ་དེ་གནས་ཚུལ་དེ་ར་འཕྲོད་བཅུག་དགོས་ཀྱི་རེད། ཡིན་ནའི་དེ་ལས་ལྡོག་སྟེ་རྒྱ་མིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་དམ་དྲག་བྱས་ཡོང་བཅུག་གི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཟླ་ཉིན་ལོ་ལ་ཨ་རིའི་གི་གྲོས་ཚོགས་ནང་ལོགས་ཡིན་པ་ལ་གཏན་འབེབས་ཞུས་རྗེས་Reciprocal Access to Tibet ཅེས་བོད་ནང་འགྲོ་འོང་ཆོག་ཡས་ཀྱི་འོ་དེ་འདྲའི་གནས་སྟངས་ཐོག་ནས་ད་ལྟའི་གི་གཞུང་ཚབ་དེ་ཚོ་འགྲོ་ཐུབ་པ་བྱུང་ཡོད་རེད། དེ་ཡིན་ཙང་དོན་ཚན་གསུམ་འདི་ང་ཚོས་ཡག་པོ་ཅིག་དཔྱད་པ་བྱས་པ་ཡིན་པ་རེད་ན་རྒྱུ་མཚན་ལྡན་པ་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་ཐོག་ནས་འདིའི་སྐོར་ལ་ཡིན་པ་རེད་ན་བསམ་གཞིག་ཡག་པོ་བྱེད་དགོས་ཀྱི་རེད། དེ་ཅིག་ཕྱིའི་རྒྱལ་ཁབ་ཀྱི་གནོན་ཤུགས་རེད། དེ་ལ་ང་ཚོའི་གི་ནང་ལོགས་ཀྱི་གནས་ཚུལ་ལ་ཐེ་བྱུས་བྱེད་ཀྱི་འདུག་ཟེར་བྱས་འདུག་ཟེར། སྣང་མེད་བཞག་བཞག་པ་རེད་ན་བོད་རྒྱ་ཞི་མོལ་ཡོང་ཁག་པོ་ཞིག་རེད། བོད་པའི་གི་མངོན་འདོད་དེ་སྒྲུབ་ཁག་པོ་རེད། རྒྱལ་སྤྱིའི་ནང་ལོགས་ལ་ཡིན་པ་རེད་ན་ད་ལྟ་རྒྱ་མི་ཡིན་པ་རེད་ན་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་ཡིན་དུས་ཙམ་པས་འགན་ཤུགས་ཆེན་པོ་ཅིག་ཡོད་རེད། དེ་འདྲས་ཀྱི་འགན་ཅིག་ལེན་དགོས་ཀྱི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་བསམ་བློ་བཏང་ཕྱོགས་ཐོག་ལ་ཡིན་པ་རེད་ན་རྒྱ་མིའི་ཐོག་ནས་ཅིག་རྒྱ་ནག་དེ་འཛམ་བུ་གླིང་འདི་གི་ཆ་ཤས་ཅིག་རེད་མ་གཞི་འཛམ་བུ་གླིང་འདི་རྒྱ་ནག་གི་ཆ་ཤས་ཅིག་ཡིན་པ་ཞིག་ལ་ངོས་འཛིན་བྱས་བསྡད་བྱས་བྱ་སྤྱོད་བྱས་བསྡད་པ་རེད་ན་ཨ་ནི་ཁག་པོ་ཞེ་དྲག་རེད། དེ་ཡིན་དུས་ཙམ་པ་ད་ཨ་རིའི་གི་གཞུང་ཚབ་ཊེ་ཌི་བྷེ་རན་སི་ཊེཌ་ཁོ་རང་གིས་དོན་ཚན་བཏོན་པ་དེ་ལ་རྒྱ་ནག་སྲིད་གཞུང་ཐོག་ནས་ཡིན་པ་རེད་ན་བསམ་བློ་ནན་པོ་ཞིག་བཏང་བྱས་དེ་ལག་བསྟར་གནང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་ཡོད་པས་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས་དེ་དོན་ཐུགས་ཅག་གནང་རོགས་གནང་།